ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་སྒང་ཡིན་ལབ་ན་རོ། ཁ་སང་ངེད་ཀྱི་བརྙན་ཐུང་ཅིག་བཟོས་ཡོད་རེད་རོ། བརྙན་ཐུང་ག་རེ་སྒང་ལབ་ན། ཨ་ནི་སྲིད་སྐྱོང་སྒང་ལ་ངས་ད་ད་ལྟ་སྲིད་སྐྱོང་གི་ད་འོས་བསྡུ་སླེབས་འགྲོ་ཡོད་དུས་རོ། སྔོན་འགྲོ་དང་འདི་སྒང་ལ་ངས་ཏོག་ཙམ་ང་རང་ངོས་ནས་སྐད་ཆ་རོ་བཤད་ཡོད་རེད་རོ། ཨ་ནི་ཁ་ཤས་མགོ་མ་ཚོས་མཁན་གྱི་ཆེད་དུ་རོ། ངེད་ཀྱིས་འགྲེལ་བཤད་རོ་བརྒྱབ། ཨ་ནི་འོས་འདི་ག་འདྲས་བླུག་དགོས་ཡོད་མེད་ཅིག་ཡོད་རོ། སོ་སོ་བསམ་བློ་བཏང་ཕྱོགས་དེ་ག་འདྲས་བཏང་དགོས་ཡོད་མེད་དེ་སྐད་ཆ་དང་། ཨ་ནི་མང་པོ་ཅིག་དགའ་བོ་བྱེད་ཤག་རོ། ཨ་ནི་མང་པོ་ཅིག་གིས་མཆན་བསྐྱོན་གནང་ཤག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་རོ། ཨ་ནི་འདི་ནང་ནས་རོ། མི་འགའ་ཤས་ཅིག་གིས་འདྲས་མཆན་བསྐྱོན་ཤག་རོ། སྲིད་སྐྱོང་ལ་ད་ལན་འདི་ལ་ཁྱེད་རང་ལབ་ན་ཨ་ནི་འགྲིག་ཤག་ལབ་ཤག་ཨེ་འདྲས་ལབ་དུས་དངོས་གནས་ཁོ་རང་ང་རང་མདང་དགོང་མཚན་གང་གཉིད་མ་ཤོར་ཡ། བསམ་བློ་དཔེ་མང་པོ་བཏང་ཡོད་རོ། དངོས་གནས་ཁོ་རང་དཀོན་མཆོག་ལབ་ཤག་ཧོང་ལབ་ཤག་ང་ལངས་ན་འགྲིག་གི་འདུག་ལབ་ཤག་དེ་འདྲས་བསམ་བློ་བཏང་གི་བཏང་གི་ད་ག་ལབ་ཀྱི་རེད། མཚན་གང་གཉིད་ཤོར་མ་སོང་། ང་དྲང་པོ་ཤོད་རོ། བསམ་བློ་འདི་འདྲས་ཁ་ཅིག་ལ་འདིའི་སྐད་ཆ་དེ་དཔེ་ཆེན་པོ་རེད་བ། སོ་སོ་རྒྱལ་ཁབ་ལ་ཞབས་ཕྱི་ཞུ་ཡས་རག་གོ་རེད་རོ། ཨ་ནི་ག་ལབ་ཀྱི་རེད། མཉམ་དུ་ལ་རོ། སོ་སོ་གི་ག་ལབ་རེད་ད། ལབ་དགོས་རེད་ལབ་དགོས་མ་རེད་ད། མགོ་ཚོས་ཀྱི་རེད་བ། འོན་ཏེ་ཚང་མ་ཡར་རྒྱས་འགྲོ་གི་ཡོད་དུས་རོ། ཨ་ནི་it's a win-win situation རེད་ད་དྲན། ད་ང་རང་དཔེ་ཨེག་སའི་ཊེཌ་ཆགས་རོ། ཨ་ནི་དགོང་མོ་ངེད་ཀྱིས་བལྟས་རོ། ད་སྲིད་སྐྱོང་ཆགས་ཡ་ལ་རོ། ཨ་ནི་ཆ་རྐྱེན་ག་རེ་ཚང་དགོས་འདུག་ལྟ་དུས། ཨ་ནི་དངོས་གནས་ཁོ་རང་ད་དེ་ལ་ངེད་ཀྱི་སེམས་པ་བདེ་ཆགས་སོང་། དངོས་གནས་ཁོ་རང་ད་ང་རང་གི་ཨེག་སའི་ཊི་མེན་ཊི་ཆ་ཚང་ཆུ་འཐུང་ག་འགྲོ་གི་རུ་ཆགས། ག་ཅི་ལབ་ན་སྲིད་སྐྱོང་ལངས་ཡ་ལ་ཁྱེད་རང་ཚོ་ལོ་ངེས་པར་དུ་35་བརྒལ་དགོས་འདྲ་དགོས་འདུག་རོ། འོན་ཏེ་གི་ཨེ་འདྲ་འགྲོ་མཐོང་དུས་རོ། ཨ་ནི་དེ་ཅིག་ག་བློ་ཕམ་པོ་འགྲོ་བྱུང་སོང་ར། འོན་ཏེ་བྱས་ནས་ཨ་ནི་ད་ང་ལ་ད་ཀོ་མེན་ཊི་རེ་ཟུང་ཅིག་སྐྱོན་གྱི་ཡོད་ར། ད་སྲིད་སྐྱོང་ལ་ལངས་རོགས་བྱེད་ལབ་ནས་ཡོད། ང་ལངས་ཐུབ་ས་མ་རེད་ལབ། ཚང་མ་ལ་དང་པོ་དེ་ལ་དགོངས་པ་ཁྱོན་ནས་མ་ཚོམ། ང་རང་དཔེ་སེམས་པ་སྐྱོ་སོང་ར། ཨ་ནི་བློ་ཕམ་སོང་། ཡིན་པ་ཡིན་ན་ཡང་ཨ་ནི་ད་ང་གི་སེམས་ཁྲལ་གཉིས་པ་ག་རེ་ལབ་ན་ད་འོས་བླུག་ཡས་ཀྱི་ཉིན་མོ་དེ་སླེབས་འགྲོ་ཡོད་དུས་རོ། ང་རང་རང་བཙན་ལག་དེབ་ཅིག་དགོས་རོ། ད་ང་དེ་ལྡི་ལི་ས་གནས་ལ་བསྡད་ཡོད་དུས་རོ། ཨ་ནི་ག་རེ་ཟེར། ད་ངའི་རང་བཙན་ལག་དེབ་དེ་ག་པར་ཡོད་ན་ལབ། ད་ང་རང་དྲན་པ་སྐྱོ་པོ་ཡིན་དུས་རོ། ཨ་ནི་ག་པར་བཞག་ཡིན་ན་ཅིག་བསམ་བློ་བཏང་རོ། ཡར་བསམ་བློ་བཏང་མར་བསམ་བློ། ད་མི་གཅིག་ལ་བླུག་དགོས་རོ། ད་སྲིད་སྐྱོང་ལངས་མཁན་ང་རང་གི་ད་ཡག་པོ་མཐོང་ས་རོ། དངོས་གནས་བོད་སྤྱི་པ་ལ་ཞབས་ཕྱི་ཞུ་ཐུབ་མཁན་རོ། མི་གཅིག་ལ་བླུག་དགོས་ར། ད་ངེད་ཀྱིས་ཨ་ནི་བླུག་པའི་ཆེད་དུ་རང་བཙན་ལག་དེབ་ངེས་པར་དུ་དགོས་ཡོད་རེད་བ། དེ་མིན་ང་ཚོ་འོས་བླུག་ཆོག་གི་མ་རེད་བ། འོ་འདི་གི་ཨ་ནི་ང་རང་གཅིག་སེམས་ཁྲལ་ལངས་བྱས་རེད་བ། ཡར་ལྟ་མར་ལྟ་ཕར་ལྟ་ཚུར་ལྟ་བྱས་བྱས་བསམ་བློ་ཞིག་བཏང་དུས་རེད་བ། ཨ་ནི་རང་བཙན་ལག་དེབ་དེ་གཅིག་འཚོལ་འཚོལ་འཚོལ། ཨ་ནི་ང་རང་འདི་གཅིག་བསམ་བློ་ལ་རེད་བ། ངེད་ཀྱི་ཕ་གིར་ཁ་སང་ང་ཚོ་ཉེ་ཆར་ཀྲུ་ཀྲིང་ལ་འགྲོ་སོང་བ། ཀྲུ་ཀྲིང་ལ་ཁྱེར་མེད་འགྲོ་ཨེ་འདྲ་འགྲོ་དྲན་བྱས་རེད་བ། བསམ་བློ་གཅིག་བཏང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 ་བསམ་བློ་བཏང་དེ་རེད་ཀླད་པ་ན་གི་འདུག་བ། ཨ་ནི་ལམ་སང་བསམ་བློ་བཏང་མཚམས་བཞག་ཡིན་རེད་བ། ཁ་ཐུག་ཡར་ལངས། ཨ་ནི་ངེད་ཀྱི་འདི་ག་ལབ་རེད། ལྕགས་སྒམ་འདི་ཁ་ཕྱེ་ཡིན་རེད་བ། ལྕགས་སྒམ་ཁ་ཕྱེ་དུས་ལྕགས་སྒམ་ནང་ལོགས་ལ་ངེད་ཀྱི་དཔེ་ཡག་པོ་ཡོད། ཨ་ནི་བཏུམ་ནས་བཞག་བཞག་ད་ངེད་ཀྱི་ལ་ནས་ད་ང་རང་བཟའ་ཟླ་གི་ཡོད། ཨེ་འདྲའི་བཏུམ་ནས་སར་ཊི་ཕི་ཀེ་ཊི་ཆ་ཚང་བཏུམ་ནས་བཞག་བཞག་རེད་བ། འདི་ནང་ལོགས་ལ་ཨ་ནི་ཚོན་མདོག་ལྗང་གུ་གི་ད་དེབ་ཅིག་མཐོང་དུས་ང་རང་སེམས་པ་ཧ་ཅང་གི་དགའ་སོང་། ག་ཅི་ལབ་ན་ད་ང་འདི་འོས་བླུག་ཆོག་གི་རེད་ད། མ་རེད། དེ་མིན་འདི་མེད་ན་ཁྱོད་རང་ས་ཆ་ག་པར་བསྡད་ཡོད་ན་རོ། ཨ་ནི་བླུག་ཆོག་གི་རེད། ཨ་ནི་ད་ག་ནང་བཞིན་ངེད་ཀྱི་རང་བཙན་ལག་དེབ་ཀྱི་ད་འདི་སོ་སོ་གི་ང་ཚོ་ག་ལབ་དགོས་རེད་ད། ཕིས་མ་སོང་ན་དངུལ་བཞོས་ར། འོན་ཏེ་ཏག་ཏག་དུས་ཐོག་ཏག་ཏག་སྤྲད་བཞག་ར། ཨ་ནི་དེ་འདྲ་སོང་ཙང་ད་ང་འདི་ག་ལབ་དགོས་རེད་ད། འོས་འདི་བླུག་ཆོག་གི་རེད་ད། འོ་ད་འོ་འདི་གཏམ་བཟང་གི་གནས་ཚུལ་རུ་ཆགས་སོང་ཡ། འོ་ནི་སེམས་པ་འགྲོ་དགའ་སོང་ཡ། ད་སོ་སོ་ད་ལབ་ཡ་མི་འདུག་ཡིན་པ་ཡིན་ན་ད་ང་རང་རོ། དངོས་གནས་ཁོ་ར་ད་བོད་སྤྱི་པའི་དོན་དུ་རོ། ཨ་ནི་ཞབས་ཕྱི་ཞུ་མཁན་མི་གཅིག་ལ་ད་གོ་སྐབས་ཅིག་སྤྲད་ཐུབ་ས་རེད་ལབ་ཆོག་ང་རང་གི་འོས་ཀྱི་བརྒྱུད་ནས་རོ། ཨ་ནི་འོ་འདི་གི་ང་རང་སེམས་པ་དགའ་སོང་། ད་ངེད་ཀྱིས་དེ་རིང་བརྙན་ཐུང་བཟོ་དགོས་རྒྱུ་མཚན་ག་རེ་ཡིན་ལབ་ན་རོ། ད་ང་རང་ལ་འདི་རང་བཙན་ལག་དེབ་ཐོབ་རོ། ཁྱེད་རང་ཚོ་མཐོང་ཡོད་རེད་ཚང་མ་རོ། རག་སོང་ད་རོ། ཨ་ནི་ཁྱོད་རང་ཚོ་གི་བསམ་འཆར་བརྗོད་རོ། ཁྱོད་རང་ཚོ་གི་བསམ་འཆར། ད་གལ་སྲིད་ངེད་ཀྱིས་ཨེ་འདྲས་ལབ་པ་རེད་བྱས་ན་རོ། ཁྱོད་རང་ཚོ་ད་འདི་བཏང་ལོ་ག་ལབ་རེད། རྣམ་དཔྱོད་བེད་སྤྱོད་བྱེད་བྱེད་རོ། ད་ངེད་ཀྱིས་ཨེ་འདྲས་ལབ་པ་རེད་བྱས་ན། ངེད་ཀྱི་འོས་ཅིག་ཡོད་རོ། ཡ་ལག་པ་སྟོང་པ་ཡིན་དུས་ཡ་བྲོ་བ་མེད་ཀྱི་རོ་ཞིག་འདུག་ངེད་ཀྱི་འོས་འདི་སུ་ལ་བླུག་དགོས་རེད་ལབ་ཤོག་འོ་འདི་ཐོབ་ཐང་འདི་གལ་སྲིད་ཁྱེད་རང་ཚོ་ཚང་མ་ལ་སྤྲད་པ་རེད་བྱས་ན། ཁྱོད་རང་ཚོ་གིས་སུ་ལ་སྤྲད་ས་རེད་ལབ་ཤོག་འདི་ཡོད། དྲི་བ་དང་པོ་འདི་ག་རེ་ཡིན་ལབ་ན། ཨོ། མི་འདི་གིས་ཡོད་ད་ལྟ་བར་དུ། ཨ་ནི་ག་ལབ་རེད། སྤྱི་པའི་དོན་དུ་ག་རེ་བྱས་ཡོད་རེད་ལབ་ཤོག་འདི་ལ་ལན་འདེབས་ཅིག་བྱེད་རོགས། ཨ་ནི་རྒྱུ་མཚན་གཉིས་པ་འདི་ད་ག་རང་བཤད་རོགས་བྱེད་རོགས། ཁོ་རང་བྱས་ན། མོ་རང་གིས་བྱས་ན་རོ། ཁོ་མོ་སུ་ཡིན་ནའི་ད་ཆ་སྲིད་ར་སྲིད་སྐྱོང་ལས་ད་སུ་ལངས་ཀྱི་ཡོད་མེད་དེ་ངས་མི་ཤེས་རོ། ཡིན་པ་ཡིན་ན་ཡང་སུ་ལངས་ཀྱི་ཡོད་ན་རེད་བ། ཁྱོད་རང་ཚོ་གི་བསམ་ཅིག་ཡོད་ར། ཁྱོད་རང་ཚོ་གི་ད་ཕྱོགས་པ་སུ་ལ་བྱེད་ཀྱི་ཡོད་ན་རེད་བ། ཁྱོད་རང་ཚོ་གི་ཡིད་ཆེས་སུ་ལ་བྱེད་ཀྱི་ཡོད་ཡ། འདི་གི་རྒྱུ་མཚན་ཅིག་ཡོད་ར། བྱས་རྗེས། ཡང་མིན་ན་ཡང་སྲིད་སྐྱོང་འདི་གི་བྱས་རྗེས་འདི་བཞག་ཡོད་རེད་ལབ་ཡ་ལ་གཅིག་ཡོད་ཡ། འོ་འདི་རྒྱུ་མཚན་དངོས་གནས་ཁོ་རང་རོ་བཅུད་ལྡན་པ་ཅིག་སྤྲད་ན། ཨ་ནི་ངེད་ཀྱིས་ཁྱོད་རང་ཚོ་གི་སུས་ཀྱི་ད་མཆན་ནང་ད་རྒྱུ་མཚན་ཡག་པོ་སྤྲད་མཁན། ང་ཚོ་བོད་མི་མང་ལ་ཕན་ཐོགས་མཁན་ཡོད། ཨ་ནི་དམིགས་བསལ་གྱི་བན་དར་གཞིས་ཆགས་ལས་ཤག་བན་དར་གཞིས་ཆགས་ལམ་ཁ་བཟོ་མཁན་དང་སྤྱི་ཁང་བཟོ་མཁན་ལས་ཤག་རྩེད་མོ་ལེན་རོགས། འདི་ད་ཆོབ་ཆོབ་ཡིན་རོགས། འོ་འདི་གི་འདི་མ་ལྟ་བ་བྱེད་རོགས། ང་ཚོ་པོ་ལི་ཊིག་སི་ཁ་ཤས་འདུག་རྒྱ་གར་གྱི་ག་རེ་ཆབ་སྲིད་དྲང་ངེས་ངན་པ་ཡིན་འདུག་སི་ཊེ་ཊི་ག་བ་ལ་མི་མང་ཡོད་ན་འདི་ལུང་པ་འདི་ལ་ཡག་བྱེད་ཡོད། ག་ཅི་ལབ་ན་ཡང་འོས་རག་ཡ་ཆེད་དུ་ཡ་འདི་འདྲས་མེད་པ་བྱེད་རོགས། ག་ལེ་རེད། ལུང་པ་ཆེ་ཆུང་ཡོད། མངའ་སྡེ་ཆེ་ཆུང་མ་ལྟ་ནས་རོ། ད་ང་ཚོ་རུ་ཡིན་ན་གཞིས་ཆགས་ཆེ་ཆུང་མ་ལྟ་བྱེད་རོ། སུ་ལ་ཡག་པོ་བྱེད་ས་ལ་རོ། འོ་འདི་གི་ད་ཁྱོད་རང་ཚོ་གི་ད་ཡིད་ཆེས་བྱེད་ས་ད། ད་མི་འདི་དངོས་གནས་གཙང་མ་གཙང་རྐྱང་རེད་ལབ་ཤོག་དངོས་གནས་ཁོ་རང་འདུ་ཤེས་ཡག་པོ་འཁྱེར་མཁན་ཅིག་རེད། སོ་སོ་ནང་མི་གཅིག་པོ་ཡར་རྒྱས་མ་བཏང་མཁན་ཡོད། ཚང་མ་མཉམ་དུ་ཡར་རྒྱས་བཏང་གི་ལབ་མཁན་ཞོག་ཚང་མ་མ་ཆོག་ན་ད་70%ཡོད། 70%ད་ང་ཚོ་སྤྱི་པ་ཡར་རྒྱས་བཏང་གི་ལབ་མཁན་ཞོག་རོ། འོ་འདི་ཁྱོད་རང་ཚོ་གི་ཡིད་ཆེས་སུ་ལ་ཡོད། ཨ་ནི་མ་འོངས་པ་སུ་ལངས་ཀྱི་རེད། ད་མང་པོ་ཅིག་ད་འདི་ཧ་གོ་ཡོད་ཀྱི་རེད། ཆབ་སྲིད་སྒང་ལ་ཡོད། ང་ད་དྲང་པོ་ཤོད། ཆབ་སྲིད་སྒང་ལ་གོ་རྟོགས་ཞེ་དྲག་མེད་རོ། རྫུན་མ་ག་ཅིག་ཤོད་རོ་ཡ། ཨ་ནི་གལ་སྲིད་ངེད་ཀྱིས་ཁྱོད་རང་ཚོ་གི་སྐད་ཆ་ཉན་པ་རེད་བྱས་ན། ཁྱོད་རང་ཚོ་གི་ག་རེ་ལབ་ས་རེད་ལབ་ཞོག་སུ་ལ་འོས་སྤྲད་ས་རེད་ལབ་ཞོག་འོ་དེ་ངེས་པར་དུ་མཆན་ནང་སྐྱོར་རོགས་བྱེད་རོགས། ཨ་ནི་ངས་ག་རེ་ཞུ་འདོད་བྱུང་ཟེར་ན། ང་རང་གི་འདི་ལ་བསམ་བློ་བཏང་གི་རེད་བ། ཨ་ནི་ང་རང་ལས་ཀ་ད་ཧོམ་ཝོག་མ་བྱས་པ་བྱེད་རོགས། ཨ་ནི་ཕར་ཕྱོགས་འདི་གི་ད་ཁྱོད་རང་ཚོ་གི་སུ་གི་སུ་འདྲ་ཅིག་གི་མིང་བྲིས་ཡོད་ན་རོགས། འོ་འདི་གི་ངེད་ཀྱི་རྒྱབ་ལྗོངས་འདི་སི་ཊལ་ལ་སོགས་པ་ང་རང་ལས་ཀ་ལས་ལྷག་ཆགས་ས་རེད་ཡ། འོ་འདི་སྐུ་མཁྱེན། ཁྱེད་རང་ཚོ་ངེད་ཀྱི་མཆན་ནང་ལ་ངེས་པར་དུ་སྐྱོར་རོགས་བྱེད་རོགས། ཁྱོད་རང་ཚོ་གི་སྲིད་སྐྱོང་སུ་ཡིན། ཨ་ནི་རྒྱུ་མཚན་ག་རེ་ཡིན་རོགས། འདི་གི་བྱས་རྗེས་ག་རེ་བཞག་ཡོད་རེད། ཨ་ནི་རོགས། མཆན་ད་ཁྱོད་རང་ཚོ་ད་བོད་ཡིག་བྲིས་ནའི་འདྲ། ཨིན་ཇི་ཡི་གེ་བྲིས་ནའི་འདྲ་རོགས། ཨ་ནི་གཙོ་བོ་འདི་ད་ག་རེ་ཡི་གེ་བྲིས་ནའི་རོགས། ཨ་ནི་ང་ལ་ད་གོ་རྟོགས་སྤྲད་ཡས་བྱོས། ཨོ་ང་ཡང་མགོ་ཚོས་བྱོས། ཨོ་ཀི་ང་ག་ཅི་ལབ་ན། ང་རང་དངོས་གནས་ཁོ་ར་སྦྱང་ས་བྱོས་ར་མང་པོ་ཅིག་ཡོད། ངེད་ཀྱི་ཚོགས་ཞུགས་པ་འདི་ནས་སྦྱང་གི་ཡོད། ངེད་ལས་ལྷག་ཁྱོད་རང་ཚོ་ཡོད་རེད་ཡ། འོང་འདི་གི་ང་ཁྱོད་རང་ཚོ་ལ་ཡིད་ཆེས་གཙང་མ་གཙང་རྐྱང་བྱེད་ཀྱི་ཡོད། ཨ་ནི་ང་རང་གི་འདུག་ཅིག་ང་རང་ལས་ཀ་འགྲོ་བྱས་ན་ལས་སླ་དུ་འགྲོ་གི་རེད། ག་ཅི་ལབ་ན་ངེད་ཀྱི་རྗེས་ལ་མ་འོངས་པ་ད་ངེད་ཀྱི་འོས་སྤྲད་ས་བྱོས་རོགས། ང་རང་གི་ད་ཧོམ་ཝོག་མང་ཅིག་ཁྱེད་རང་ཚོ་བྱེད་ཡོད་དུས་རོགས། ཨ་ནི་ངེད་ཀྱི་ད་ང་འོས་བླུག་ལས་ལས་སླ་པོ་ཆགས་ཡོད་རོགས་ཡ། ག་ཅི་ན་ང་རང་ཡང་ཐེབས་ཏེ་ད་བླུག་མ་རོགས། ངེད་ལ་སོགས་ང་སུ་གང་ཡུ་ཊུབ་པར་གྱི་སྐད་ཆ་ཉན་གྱི་མེད་རོགས། ང་རང་ཚོགས་ཞུགས་པའི་སྐད་ཆ་ཉན་བྱེད་ཡ་ཡིན་ནའི་ངེད་ཀྱིས་དཔྱད་པ་བྱེད་ཀྱི་རེད། ད་འོ་དེ་ཞུ་འདོད་བྱུང་སོང་། ཨ་ནི་བརྙན་ཐུང་བཟོ་དགོས་རྒྱུ་མཚན་ད་ག་རང་ཡིན་རོགས། ཨ་ནི་རྒན་ཡག་ཁ་ཤས་དྲན་ཡོད་ཀྱི་རེད། ཨ་ཝེ་ཁོ་ར་ཡ་ག་རེ་བསམ་གྱི་ཡོད་ན་ལབ་ཀྱི། སྲིད་སྐྱོང་ལངས་ཀྱི་ཧ་ཧ་ལབ་ཞོག་དེ་ནོར། ད་ག་ཅི་ལབ་ན་སོ་སོ་ནང་ལོགས་ལ་འདུ་ཤེས་གཙང་མ་བྱེད། རྒྱལ་ཁབ་དོན་དག་ཤ་ཚ་ཡོད་ཕྱིན་ན་སུ་འདྲ་བྱས་ན་ལངས་ཆོག་གི་རེད་དྲན་གྱི་འདུག་ང་རང་གི་ཡོད། གལ་སྲིད་ཁྱོད་རང་ཚོ་ནང་ལོགས་ལ་ཡང་འདི་ནུས་པ་དང་གདེང་ཚོད་དང་དེ་འདྲ་མེད་ན་ཨ་ནི་འདི་སོ་སོ་ཟེར་བ། གལ་སྲིད་ཁྱོད་རང་ཚོ་ང་ལ་གད་མོ་ཤོར་ནའི་འགྲིག་གི་རེད་མ་རེད། ག་ཅི་ན་འདི་སོ་སོ་གད་མོ་ཤོར་གྱི་ཡོད་དྲན་ན་འགྲིག་གི་རེད་ཡ། ང་རང་འགྲོ་ནས་ཡིད་ཆེས་བྱེད་ཀྱི་ཡོད་ར། ཨ་ནི་རྗེས་མ་མ་འོངས་པ་སུས་ཤེས་ཐུབ་ར། ཨ་ནི་རྒྱལ་ཁབ་དོན་དུ་ལངས་དུས་ཨ་ནི་སོ་སོ་འདུ་ཤེས་གཙང་མ་བྱེད་ར། མི་མང་ལ་གཡོག་པོ་རྒྱུག་གི་ཡིན་ལབ་ན་དངོས་གནས་ཁོ་ར་དམ་བཅའ་གཙང་མ་གཙང་རྐྱང་བཞག་ན་དམ་བཅའ་གཙང་མ་གཙང་རྐྱང་འཁྱེར་མཁན་རེ་ཡིན་ར། བརྙན་ཐུང་ད་ག་ཚོད་ཚང་མ་ལ་ག་དུས་སེམས་པ་བཟང་པོ་ཞིག་ཡིན་ནའི་ང་འདི་ལས་ཡིན་མེད་ད་ག་སྲིད་སྐྱོང་ལངས་རྒྱུ་ལན་ད་ག་ངས་ཆོབ་དང་འདྲ་ཡ། ཆོབ་ལ་ཡ་ག་ཚོད་མཆན་ཁ་ཤས་བསྐྱོད་ཤོར་ར། འོ་འདི་ལ་ཡ་ངས་ཡ་ལན་ཡ་ཆོབ་དང་འདྲ་ཡ། འོ་དེ་ཡ་ངས་ཡ་རྣམ་འགྱུར་ཡ་དྲང་པོ་རུ་སྟོན་ར། ཁྱོད་རང་ཚོ་ཡ་ཀྱེ་ཡ་ཁོ་ཡ་སྤོབས་པ་མཐོ་པོ་འདུག་ལབ་ཡ་ཞོ། ཨེ་འདྲས་དྲན་མི་སྲིད་པ་མ་རེད་བ། འོ་དེ་གི་ཨ་ནི་ཆོབ་དང་འདྲ་ཡིན། ཨ་ནི་ཁྱེད་རང་ཚོ་སུ་ལ་བླུག་གི་ཡོད། ཁྱེད་རང་ཚོ་གི་སྲིད་སྐྱོང་སུ་ཡོད། འོ་དེ་ངེས་པར་དུ་བ་ལ་སྐྱོར་རོགས་བྱེད། ཨ་ནི་ང་རང་འགྲོ་ཡིན་ན་དཔེ་འདི་འདུག་ཡ། ཁ་ལོར་ད་ད་ལྟ་སྲིད་སྐྱོང་གི་འོས་བླུག་འགྲོ་ཡོད་དུས་ཡ་ཏང་གཅིག་ཡོད། ཁ་ལོར་ད་ཨེག་སའིཊ་མེན་ཊི་ལབ་ཀྱི་རེད་བ། འོ་འདི་ཞུ་ཞིག་འདུག་ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་སུ་འདྲ་ཅིག་བླུག་ན་ཡང་རོགས། ང་རང་ཚོ་བོད་རིགས་སྤུན་ཟླ་གཅིག་པ་རེད། ཨ་ནི་སོ་སོ་གི་ཁ་ལེར་ད་སྤྱི་པ་ཡར་རྒྱས་བཏང་གི་ཡིན་དྲན་ན་ལངས་ན་ཡག་པོ་རེད། དེ་མིན་དངོས་གནས་ཁོ་ར་བེང་བེ་ལེན་སི་ཡར་རྒྱས་བཏང་གི་ཡིན་ལབ་ན་དངོས་གནས་ཨ་ནི་རོགས། ཉི་མ་གཅིག་ཤི་དགོས་ར། ད་མང་པོ་ཅིག་ད་ལས་རྒྱུ་འབྲས་ཡིད་ཆེས་མ་བྱེད་མཁན་ཅིག་ཆགས་བསྡད་ཡོད་རེད། ད་ཁ་ནས་ད་བཛྲ་གུ་རུ་བསགས་མཁན་དང་མ་ཎི་བགྲང་མཁན་མང་པོ་ཡོད་རེད། ད་ང་ར་འདི་ཚོ་མཐོང་གི་འདུག་ར། འོ་འདི་ད་ང་སྐད་ཆ་ཚིག་གི་འདྲ་བཤད་ར་ང་རང་ར་འཇོག་གོ་འགྲོ་མཐོང་གི་འདུག་དྲང་པོ་ཤོད་ར། ཨ་ནི་ཡིད་མ་ཆེས་ན་ཆོ་མི་འདུག་འོ་འདི་གི་ཡིད་ཆེས་མཁན་བྱས་ན་དངོས་གནས་ཡོད་ར། རོ། ཤི་ཚར་དུས་མི་ཚེ་ལས་གཏམ་ཚེ་རིང་ལབ་ཞོ། མི་དེ་བསྡད་དུས་ཁོ་རང་ནང་མི་རྐྱང་རྐྱང་ཡག་པོ་བཟོས་རེད་ལབ་ལ་སོགས་པ་ཡོད། ཨ་ནི་ ཉེན་ཁ་ཆེ་བོ་རེད། ད་དེང་སང་དུས་ཚོད་ནེ་པཱལ་མཐོང་སོང་ཨ། ནེ་པཱལ་ལ་ཨ་ནི་དཔོན་པོ་གི་བུ་མོ་དེ་ཚོ་དུག་ལོག་རྫིག་པོ་འདུག་གྱོན། ཨ་ནི་སྐྱིད་པོ་བཏང་སྡོད་རྒྱུ་ཅིག་སོ་ཤལ་མི་ཌི་ཡ་བླུགས་སྡོད་དུས་སྣང་བ་མ་འགྲོ་མཁན་མིག་ཚ་མཁན་ག་ཚོད་ཡོད་རེད། ཁོ་ཚོ་ལམ་སང་རོ། བདེ་གི་རོ། ཨ་ནི་ཏག་ཏག་གཞུང་འདི་བེད་ཁོ་རོ། མགོ་བཅུ་བློ་བཅུ་ས་ཨ་འདྲ་རེད། ད་འོན་ཏེ་དཔོན་པོ་སྤུ་གུ་རུ་ན་གཟབ་གཟབ་བྱེད་དགོས་རེད། ད་སོ་སོ་སྐྱིད་པོ་བཏང་ཡ་དེ་ཚོ་པ་རའི་ཝེ་ཊི་བྱ་ཡ་བྱོས་ཨ། འོན་ཏེ་སོ་སོ་ངོ་ཤེས་པ་དེ་ཚོ་འགྲམ་ད་ལྟ་བཅུག་ར། ད་སོ་ངོ་ཤེས་པ་སོ་སོ་ཡིད་ཆེས་ཡོད་ཀྱི་ཡོད། དེ་མིན་ཡ་མི་འདྲ་མི་འདྲ་མཐོང་བྱས་ན་ནི་ལམ་སང་འཇུ་གི་རེད། ད་དེང་སང་ངོ་སོ་བདེ་བོ་རེད་བ། ཁ་ཡོད་ལག་ཡོད་རེད། ད་འོན་ཏེ་གི་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད། ད་སོ་སོ་པེ་ཤ་ཟ་གི་ཡོད་ན་རེད་བ། ཁུ་སིམ་སིམ་ཟ་ཡ་བྱོས་ཨ། ཨ་ནི་ལ་ས་དེ་རྩིབ་ཤ་དེ་ཕ་ནས་སྒང་ནས་རྒྱག་གི་རེད་བ། འོན་ཏེ་ད་ངའི་བརྙན་ཐུང་དེ་འདྲ་འགྲོ་ཆ་སོང་། ཨ་ནི་ཚང་མ་ལ་ག་དུས་སེམས་པ་བཟང་པོ་བྱེད་ར། གཙོ་བོ་དེ་ར། ར། ཁ་ནས་ཡོད་ཨ་སྙིང་རྗེ། བན་ཚ་ས་དང་ལ་ནི་དངོས་གནས་ཁྱད་པར་བཟོ་ཡོད་རེད་དྲན་མི་འདུག་ར། དངོས་གནས་རྒྱུན་དུ་ར། ཡག་པོ་བྱེད། ང་ཚོ་བོད་པ་རེད་ད། བོད་པ་ཡིན་དུས་ཨ་ནི་ར། བྱམས་དང་སྙིང་རྗེ་དང་ཨ་ནི་ལས་རྒྱུ་འབྲས་བརྩི་མཁན་ཅིག་ཡོད་དུས་ར། ངེས་པར་དུ་སེམས་ལ་བཞག་རོགས་བྱ། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཇ་ལོ།